VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཚེས་3་ཉིན་ཡོ་རོབ་ཀྱི་རྒྱལ་ཁབ་ལ་ཊི་ཝི་ཡ་གི་རྒྱལ་ས་རི་ག་ནང་ལ་ཡ། ཡོ་རོབ་Baltic States་གི་རྒྱལ་ཁབ་ཨིས་ཊོ་ནི་ཡ་དང་ལ་ཊི་ཝི་ཡ། དེ་བཞིན་ལི་ཐུ་ཨེ་ནི་ཡ་བཅས་རྒྱལ་ཁབ་གསུམ་གྱི་གྲོས་ཚོགས་འཐུས་མི་གཙོས་པའི་གནད་ཡོད་ཆབ་སྲིད་མི་སྣ། དེ་བཞིན་བོད་མིའི་སྐུ་ཚབ་ཁག་ཅིག་ལྷན་ཞུགས་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད་ཚོགས་འདུ་ཚོགས་ཡོད་པ་རེད། གོ་སྐབས་འདི་དང་བསྟུན་ནས་ད་རིང་ང་ཚོའི་རླུང་འཕྲིན་ཁང་གིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་ཚན་པའི་འགན་འཛིན་དབང་པོ་བཀྲས་མཐོང་ལགས་སུ། ཚོགས་འདུ་སྤྱི་དང་བྱེ་བྲག་ཏུ་ཚོགས་འདུའི་ཐོག་ནས་རིང་མིན་སྤེལ་འཆར་ཡོད་པའི་བོད་དོན་བསྒྲགས་གཏམ་འདིའི་སྐོར་ལ་ཡང་ང་ཚོས་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡ་ད་ལྟ་དབང་པོ་བཀྲས་མཐོང་ལགས་ང་ཚོའི་གི་ལས་རིམ་ཐོག་ལ་ཡ་ཕེབས་པ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། ད་ད་རིང་ཡོ་རོབ་ཀྱི་རྒྱལ་ཁབ་ལ་ཊི་ཝི་ཡ་གི་རྒྱལ་ས་རི་ག་ནང་ལོགས་ལ་ཡ་Baltic States་གི་རྒྱལ་ཁབ་གསུམ་གྱི་གྲོས་ཚོགས་འཐུས་མི་རྣམ་པས་ཀྱི་ད་ཅིག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་ཚོགས་འདུ་ཅིག་ཚོགས་ཡོད་རེད་བྱས་ནས་དེ་འདྲས་ཅིག་གོ་ཡ་འདུག་ཨ་ནི་ད་ད་ལྟ་སྐུ་ངོ་དབང་པོ་བཀྲས་མཐོང་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕ་གི་ལ་ཡ་དངོས་སུ་མཉམ་ཞུགས་གནང་ཡོད་དུས་ཅིག་ཚོགས་འདུ་འདིའི་གི་གྲུབ་འབྲས་དང་དེ་འདྲའི་སྐོར་ལ་ཡ་སྐད་ཆ་མ་བཤད་སྔོན་ལ་རྒྱབ་ལྗོངས་སྒང་ལ་ཡ་ཐུང་ཐུང་ཅིག་གསུངས་གནང་ན། ཚོགས་འདུ་འདི་ག་འདྲས་ཚོགས་ཡོད་མེད་འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ལགས། ད་ལྟ་ཉེ་བའི་ཆར་ལ་ད་ལྟ་ཕ་གིའི་ད་ལྟ་ཁ་སང་ད་ལྟ་ཕྱི་ཟླ་3་པའི་ནང་ལ་རྒྱ་ནག་ལ་ཨ་ནི་ད་ལྟ་ཁྲིམས་ཅིག་ད་གང་ཅི་Ethnic Unity Law་ཟེར་ཨ་ནི་ག་ལབ་རེད། མི་རིགས་སྤྱི་མཐུན་གྱི་ཨ་ནི་ཁྲིམས་ཡིག་ཡིན་ཟེར་ཅིག་མར་བཏོན་ཡོད་རེད། འདིའི་གི་གནས་སྟངས་འདི་སྐོར་ལ་ད་གང་ཅི་མི་ཚང་མས་བློ་འཚབ་དང་སེམས་ཁྲལ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་འདྲའི་འདུག་ག་ལ་ང་ཚོའི་གི་བསམ་སྟངས་འདི་ཡུ་རོབ་ནང་ལ་ད་ག་རེ་བྱས་འདུག་ད་ཁྲིམས་འདི་ད་ན་དེ་ནས་འདུག་སེ་ཐག་གཅོད་བྱས་པ་ཞེས་གསལ་བསྒྲགས་བྱས་ཡོད་རེད། དེ་ནང་བཞིན་ད་ཕྱི་ཟླ་7་པའི་ཚེས་1་ནས་བཟུང་ཁོ་ལག་ལེན་ཕར་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་དེའི་དུས་ཚོད་དུ་ང་ཚོ་བེད་སྤྱོད་བཏང་ཡ་འདི་གལ་ཆེན་པོ་ཞིག་འདུག་ཟེར་གྱི་བསམ་བློ་གཅིག་ཡོད་རེད། གཉིས་པ་དེ་ག་རེ་རེད་ཞུས་པ་ན་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་ད་མི་ཆེན་པོ་དང་ཆུང་བ་མང་པོ་ཡོད་རེད། ཁག་ཅིག་ལ་གཅིག་བྱེད་བསྡད་པ། ཁག་ཅིག་ཏོག་ཙམ་བྱེད་མ་བསྡད་བཟོ་འདྲ་ཡོད་རེད། ག་རེ་ཟེར་ན་རྒྱུ་མཚན་ཞུས་པ་ཡིན་ན་ད་རྒྱ་མིས་ཕ་ནས་ཤུགས་སྣོན་རུ་ག་རུ་གཏོང་གི་ཡོད་རེད། འདི་འདྲའི་ཐོག་རྒྱལ་ཁབ་མང་པོ་ཅིག་ད་འདི་ག་འདྲ་བྱས་ན་ཡག་པོ་འདུག་འདི་གང་དྲི་བ་ཞིག་སླེབས་ཀྱི་ཡོད་རེད། འདི་འདྲའི་ཐོག་ད་རེས་ང་ཚོ་དེ་ལ་ཊི་ཝི་ཡ་ལ་ཡོང་དགོས་ཡ་གི་རྒྱུ་མཚན་གཅིག་ག་རེ་ཞུས་ན་གཅིག་འདི་ད་ལྟ་ཛ་དྲག་གནས་ཚུལ་འདི་རེད། ཨ་ནི་གཉིས་པ་འདི་ང་ཚོ་ཡུ་རོབ་ནང་ལོགས་ལ་ཨ་ནི་གཅིག་མི་གྲོས་ཚོགས་བསམ་བློ་མཐུན་པ་མཐུན་པ། རྒྱལ་ཁབ་བསམ་བློ་མཐུན་པ་མཐུན་པ་ག་འདྲ་རུག་རུག་བྱས་འདུག་མི་འདུག་ཟེར་འདི་སྒང་ང་ཚོ་གྲོས་བསྡུར་བྱས་པ་ཡིན་ཞེས་ཞུ་ཡ་ཡིན། ལགས་འོང་། ད་ལྟའི་གི་ཚོགས་འདུ་ནང་ལོགས་ལ་ཡ་གཙོ་བོ་འགྲོ་སུས་ཀྱི་མཉམ་ཞུགས་གནང་ཡོད་རེད་ལ་འབྱོར་བ་ལ། ད་ལྟ་འདི་ནང་ལོགས་ལ་ཡ་ལ་ཊི་ཝི་ཡ། ཨིས་ཊོ་ནི་ཡ། ཁོང་རྣམ་པ་ཚོའི་གི་གྲོས་ཚོགས་འཐུས་མི་ད་ཡིན་ད་ཡིན། དེ་མིན་པ་གཞན་དག་ཡང་ཅིག་སུས་ཀྱི་མཉམ་ཞུགས་གནང་ཡོད་མེད་འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ལགས། ད་ལྟ་དེའི་གཙོ་བོ་གྲ་སྒྲིག་གནང་མཁན་དེ་ད་ལྟ་ཡུ་རིས་ཝི་ལུམ་ཞུ་མཁན་ཅིག་ཡོད་རེད། ཁོ་རང་ད་ལྟ་དེ་གྲོས་ཚོགས་འཐུས་མི་རེད། ཨ་ནི་ད་ལྟ་ཁ་སང་རང་བདུན་ཕྲག་གཅིག་སྔོན་ལ་དེ་གཞུང་དེ་འགྱུར་བ་ཕྱིན་ནས་ཁོ་རང་གི་གནས་སྟངས་དེ་ཡར་རྒྱས་ཕྱིན་ཤག་དེ་གནད་ཡོད་མི་ཆགས་བསྡད་ཤག་དེ་ནས་ད་ལྟ་ཚོགས་འདུའི་ནང་ལ་ཞུགས་མཁན་ཕལ་ཆེར་ད་ལྟ་གྲོས་ཚོགས་འཐུས་མི་རང་མི་བདུན་ཙམ་ཅིག་འདུག་ཨ་ནི་དེ་ཅིག་ཚོགས་པ་གཅིག་ཙམ་མ་ཡིན་པ་ད་ལྟ་ཆབ་སྲིད་ཚོགས་པ་རེ་སྣ་ལྔ་ནས་ཨ་ནི་རུག་རུག་གནང་ཤག་དེའི་ནང་ལ་དཔེ་བཞག་ན་ད་ལྗང་ཁུ་ཟེར་ནས་གཡོན་ཕྱོགས་ཀྱི་ཚོགས་པ་དེ་འདྲས་འདུག་ཡང་བསམ་བློ་ད་གཡོན་ཕྱོགས་ཡོད་པ་ནང་བཞིན་གཡས་ཕྱོགས་ཀྱི་ཨ་ནི་བསམ་བཏང་མཁན་བཟོ་འདྲ་འདུག་ཡང་འགའ་ཤས་ཡང་ཡེ་ཤུ་ཚོགས་པ་ད་ཡེ་ཤུ་ཚོགས་པ་རང་ད་མ་རེད། བྱས་ནས་ཡེ་ཤུ་གི་དེ་འདྲ་ཏོག་ཙམ་ཅིག་ཆོས་ལུགས་ཐོག་ལ་ཡང་ཏོག་ཙམ་ཅིག་དོ་སྣང་ཡོད་མཁན་དེ་འདྲའི་ཚོགས་པ་འདུག་གང་ཅི་མི་མང་པོ་ཅིག་འཛོམས་གནང་ཤག་དེ་འདི་གཅིག་ཞུ་ཡ་འདུག་དེ་ནས་ང་ཚོས་ད་རེས་དེ་ཨ་ནི་བྱུང་ན་ཨ་ནི་ད་ལྟ་རྒྱལ་ཁབ་ད་ལྟ་ཨེས་ཊོ་ནི་ཡ་ནས་མི་ཕེབས་ན་ཡག་པོ་འདུག་ཞེས་ཞུས་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་ལི་ཐུ་ཨེ་ནི་ཡ་ནས་འཛོམས་ཐུབ་ན་ག་འདྲས་ཡོད་ན་ཞུས། ཕལ་ཆེར་ཚུར་བྱས་ད་རེས་དེ་ཨེས་ཊོ་ནི་ཡ་དང་ལི་ཐུ་ཨེ་ནི་ཡ་དངོས་སུ་བཅར་ཐུབ་མཁན་བྱུང་མ་སོང་། གང་ཡིན་ཟེར་ན་ཕ་གིའི་ད་ལྟ་གྲོས་ཚོགས་ནང་ལ་ད་ལྟ་འོས་བླུགས་པའི་སྒང་རེད་འདུག་དོན་དག་ཁག་པོ་ཞིག་འདུག་དེ་འདྲ་ཡིན་འདུག་ཨ་ནི་ང་ཚོས་ཨོན་ལའིན་ཐོག་ནས་ཨ་ནི་འཛུལ་ཞུགས་གནང་ཡ་གོ་སྐབས་ཅིག་ཕུལ་ཡོད། དེའི་ཐོག་ལ་ག་ཚོད་ཅིག་འཛུལ་ཞུགས་གནང་ཡོད་དམ་མེད་ན་ངས་ཞུ་ཡ་མེད། གང་ཡིན་ཟེར་ན་དེ་གྲངས་ཀ་དེ་ངས་ཧ་གོ་གི་མེད། ཞུ་ཐུབ་ཡ་དེ་ག་རེ་རེད་ཞུས་པ་ཡིན་ན་ད་ལྟ་ནེ་ཐར་ལེན་སི་ནས་ཡིན་པ་ཡན་ཕ་ཏ་ནོ་ཏེ་ཁོ་རང་གི་གསུང་བཤད་ཅིག་བི་ཌི་ཡོ་ནང་ལ་བཀའ་གནང་སོང་། དེ་ནང་བཞིན་ད་ལྟ་ས་ལི་མ་ཞུ་མཁན་ཅིག་ཡོད་རེད། ཁོ་རང་ལི་ཐུ་ཨེ་ནི་ཡ་ནང་ལོགས་ལ་ཨ་ནི་གནད་ཡོད་མི་ཆགས་བསྡད་ཡོད་རེད། ཉི་མ་ཕ་གིའི་རྒྱལ་སྤྱིའི་གི་ཁྲིམས་ཁང་རྒྱལ་སྤྱི་ཞུ་གི་འདུག་ད་ལྟ་ཁོ་རང་ཚོའི་ལུང་པའི་གི་ཆེས་མཐོའི་ཁྲིམས་ཁང་གི་ཨ་ནི་མི་གལ་ཆེ་ཞིག་རེད་ཤག་ཁོ་རང་ད་དེང་སང་སྦྲ་སིལ་ཕ་གིར་ཡུ་རོབ་ཀྱི་གྲོས་ཚོགས་ནང་བཞུགས། ཁོ་རང་གིས་དེ་ཅིག་གསུངས་ཤག་འདི་ནས་རྣམ་པ་ཚོས་ཏན་ཏན་མཁྱེན་གྱི་རེད། ད་ནི་མི་ཤེལ་བྷ་རན་སི་ད་ནི་འཇར་མ་ནི་ནས་ང་ཚོ་ད་ལོ་མང་པོ་རྒྱབ་སྐྱོར་གནང་མཁན་ཚོ་ད་ཁོང་ཚོས་གང་བྱས་ཨ་ནི་ ད་རེས་དེ་ལི་ཐུ་ཨེ་ནི་ཡ་དང་ལ་ཊི་ཝི་ཡ་ལ་ད་རྩོམ་པ་དེ་ཞེ་དྲག་གལ་ཆེན་པོ་འདུག་ཟེར་བྱས་ཨ་ནི་དེ་འདྲ་ཟེར་བྱས་ལན་ཅིག་བསྐུར་གནང་ཤག་འདིར་ཡོད་མཁན་དེ་འདྲ་གྲོས་ཚོགས་འཐུས་མི་དེ་ཚོས་ཀྱིས་ཡིན་པ་ཡིན་ན་འདི་གལ་ཆེན་པོ་ཞིག་འདུག་ཁྱེད་རང་ཚོ་རྒྱབ་སྐྱོར་གནང་དུས་དགའ་པོ་བྱུང་ཟེར་གྱི་རྣམ་འགྱུར་ཏན་ཏན་བསྟན་སོང་ཞུ་ཡ་ཡིན། ད་གནད་དོན་རེད་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་ལྟ་དེ་ཡིག་ཆ་ཅིག་ད་ལྟ་གཏན་འབེབས་བྱས་པ་རེད། ད་འདི་ལམ་སང་ད་ལྟ་ཐོན་ཡ་མི་འདུག་ཁ་སང་ད་ལྟ་ཏོག་ཙམ་ཅིག་ཡར་མར་གཙང་ཤོད་རྒྱག་གི་འདུག་དེ་འདྲ་ཡིན་པ་ཡིན་ནའི་དོན་དག་རྡོག་རྡོག་རེད་དེ་ག་རེ་ཞུས་པ་ན་ད་ཕ་གིའི་ད་ལྟ་པེ་ཅིང་ད་ཉིན་ད་ལྟ་ཕྱི་ཟླ་3་པའི་ནང་ཁྲིམས་དེ་འདྲའི་ཁྲིམས་འཆར་དེ་འདྲ་ཅིག་བཏོན་ཤག་ཐག་གཅོད་དེ་འདྲ་བྱུང་ཤག་དེ་དང་ང་ཚོ་བློ་འཚབ་ཡོད་སའི་སྐད་ཆ་ཅིག་འདུག་དེ་ནས་གཉིས་པ་དེ་ད་ང་ཚོའི་ཐོག་ནས་བྱེད་དགོས་ཡ་དེ་ག་རེ་རེད་ཞུས་ན་བོད་པ་ལ་རྒྱབ་སྐྱོར་ཞུ་ཡ། ད་ལྟ་ང་ཚོའི་བོད་པའི་གི་ད་ལྟ་ད་ཉེ་ཆར་རང་ང་ཚོའི་འོས་བསྡུ་བྱུང་བ་རེད་དེ་འོས་བསྡུ་བྱུང་མཁན་ཚོ་ཚང་མ་འཚམས་འདྲི་ཞུ་ཡ་གཅིག་དང་། འདི་ནས་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ། ཨ་ནི་གལ་ཆེ་ཤོས་གཅིག་ལ་ད་ཡུ་རོབ་ནང་ལོགས་ལ་ང་ཚོ་ཐུན་མོང་གི་ཨ་ནི་ང་ཚོ་དཀའ་ལས་ཤིག་རྒྱག་ཡ་དེ་ཨ་ནི་ང་ཚོས་དེ་གནད་འགག་དེ་ཧ་གོ་ནས་དེ་ག་ཏན་ཏན་གྲོས་ཚོགས་སོ་སོ་སོའི་ནང་ལ་ཨ་ནི་ལས་འགུལ་ཞིག་འགོ་ཚུགས་ཀྱི་ཡིན་ཞེས་དེའི་ཡིག་ཆའི་ནང་འཁོད་ཡོད་རེད། ད་ཡིག་ཆ་འདི་ག་རེ་ཅིག་རེད་ཞུས་པ་ན་དེ་གཙང་མ་རེ་ཆགས་པ་ཡིན་ན་ད་གཙང་མ་ཆགས་པ་ཟེར་ན་དེ་འདི་རེད། ད་གང་ཚེ་གཙང་ཤོས་ཤིག་རྒྱག་ཡ་ཞིག་ལྷག་བསྡད་ཡོད་མ་གཏོགས་གཞན་པ་ག་གེ་ཡོད་མ་རེད། འདི་ཆིབས་ད་མ་ཁྱབ་བསྒྲགས་ཡོང་གི་རེད། ཁྱབ་བསྒྲགས་བྱུང་བ་ད་ཨ་ནི་རྒྱལ་ཁབ་སོ་སོ་ད་ལྟ་ངས་དེ་ཚོ་གོང་དུ་ཞུས་མི་ལི་ཐུ་ཨེ་ནི་ཡ་དང་ཨ་ནི་དེ་ནི་བཞིན་དུ་ཨེ་སི་ཏོ་ནི་ཡ་ལ་ཕར་ཕྱིན་ཕ་གིའི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་དེ་ས་ཡི་སྐྱོ་དེ་འདྲའི་ཐོག་རྒྱལ་ཁབ་དེ་ཚོ་གསུམ་ད་དབྱིན་ཇི་ནང་ཞུས་པ་ན་བལ་ཊིག་ཟེར་བ་རྒྱལ་ཁབ་དེ་ཚོ་གསུམ་གྱི་ད་མི་མང་པོ་ཅིག་ད་བོད་པའི་གནས་ཚུལ་དང་ང་ཚོ་བློ་འཚབ་ཡོད་ཟེར་གྱི་ཨ་ནི་བསམ་འཆར་ཆགས་ཀྱི་འདུག་ལགས། ལགས་འོང་། ད་ལྟ་ཚོགས་འདུའི་གི་ཐོག་ནས་ད་བལ་ཊིག་གི་རྒྱལ་ཁབ་གསུམ་གྱིས་ཨ་ནི་ཅིག་བོད་དོན་དང་འབྲེལ་ནས་ཡིག་ཆ་ཅིག་སྤེལ་གྱི་གྲ་སྒྲིག་གནང་བསྡད་ཡོད་རེད་ཟེར་ནས་གོང་དུ་དབང་པོ་བཀྲས་མཐོང་ལགས་ཀྱིས་གསུངས་སོང་བ་ལ། དེའི་ནང་ལོགས་ལ་ཡ་བོད་དོན་དང་འབྲེལ་ནས་གཙོ་བོ་གནད་དོན་ག་རེ་འཁོད་ཡོད་ན། གཙོ་བོ་དེ་ག་རེ་འཁོད་ཡོད་ཟེར་ན་ཁ་སང་ད་ལྟ་སྤྱི་ཟླ་3་པའི་ནང་ད་ལྟ་པེ་ཅིང་ལ་དེ་འདྲས་བྱས་ཨ་ནི་ཁྲིམས་འཆར་ཅིག་ཐོན་ཤག་ཨ་ནི་འདི་སྤྱི་ཟླ་7་པའི་ཚེས་1་ནས་ཨ་ནི་འདི་མི་ག་ས་ལག་ལེན་ཕར་འགྲོ་གི་འདུག་དེ་འདྲའི་ཐོག་དེའི་གི་ཨ་ནི་ཁྲིམས་འཆར་གྱི་ནང་དོན་འདི་དཔེ་ད་བློ་འཚབ་བྱེད་དགོས་པའི་གནས་ཚུལ་ཅིག་དང་ཨ་ནི་ང་རང་ཚོ་བོད་པ་རེད། དེ་ནི་བཞིན་ད་ལྟ་མི་རིགས་གཞན་པ་ཡོད་རེད། ད་ལྟ་ཡུ་གུར་ཡོད་རེད། སོག་པོ་ཡོད་རེད། ང་ཚོ་ཚང་མ་ལ་དཔེ་ཛ་དྲག་གི་གནས་ཚུལ་ཆགས་ཡ་དང་ཨ་ནི་མི་རིགས་དཔེ་རྩ་བརླག་འགྲོ་ཡ་གི་ཉེན་ཁ་ཞིག་འདུག་དེ་འདྲ་ད་དེ་རྒྱལ་ཁབ་དེ་ཚོ་གསུམ་ནང་ལ་དེ་གི་ཉམས་མྱོང་དེ་ད་གུང་ཁྲན་ནང་འོག་ལ་བསྡད་མྱོང་པའི་ཨ་ནི་ཉམས་མྱོང་ཅིག་ཡོད་རེད། ཨ་ནི་དེ་ནས་ད་ལྟ་ཨུ་རུ་སུ་གི་ཤུགས་སྣོན་འོག་ལ་གནས་པའི་ཨ་ནི་ཉམས་མྱོང་ཅིག་ཡོད་རེད། དེ་འདྲའི་ཐོག་ང་ཚོ་དེ་ཧ་གོ་ནས་དེ་ལ་100%ངོ་རྒོལ་ཡོད་ཟེར་གྱི་ཚིག་ཅིག་ཡོད་རེད། དེ་ནས་ད་ཐག་གཅོད་བྱེད་དགོས་ཡ་དེ་ག་རེ་འདུག་ཞེས་ཕ་གིའི་ནང་བཤད་ཡོད་རེད་ཟེར་ན་གཙོ་བོ་གཅིག་ག་རེ་བཤད་ཡོད་ཞུས་ན་ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་སོ་སོ་སོ་མ་ཡིན་པ་ང་ཚོ་ཚང་མས་གཅིག་མཚུངས་ཐོག་ནས་ད་གང་ཅི་དཀའ་ལས་རྒྱག་ཡ་དེ་གི་དུས་ཚོད་ཤར་ཤག་ཟེར་དེ་ཚིག་དེ་འཁོད་ཡོད་རེད། དེ་འདྲ་ཡིན་དུས་ག་དཔེར་ན་ཁ་སང་ད་ནི་ནེ་དར་ལན་སི་གི་ཨ་ནི་གྲོས་ཚོགས་ནང་ཟླ་ཉིན་རེད། ཨ་ནི་ང་ཚོའི་ཡུ་རོབ་ནང་དམིགས་བསལ་འབྲེལ་མཐུད་པ་ཅིག་དགོས་འདུག་ཡུ་རོབ་ནང་ལོགས་ལ་ང་ཚོས་བོད་དོན་ཐོག་ལ་ཨ་ནི་གོ་བསྡུར་དེ་མང་བ་དགོས་འདུག་ཨ་ནི་ཕར་ཚུར་ཅིག་གོ་བསྡུར་ཡོད་པའི་ཐོག་ནས་ཨ་ནི་ལས་འགུལ་རྩོམ་དགོས་འདུག་ཟེར་གྱི་སྐད་ཆ་ཞིག་དུས་བཤད་ཡོད་རེད། དེ་འདྲའི་ཐོག་དེའི་སྒང་ལ་ཡིན་པ་ཡིན་ནའི་ད་ད་ལྟ་དེ་ཡོད་པའི་རྒྱལ་ཁབ་གསུམ་དེ་ཚོ་ཡིན་པ་ཡིན་ན་དེའི་སྒང་ལ་ཤུགས་རྒྱག་གི་ཡིན། དེའི་སྒང་ལ་ང་ཚོས་དཀའ་ལས་རྒྱག་གི་ཡིན། དེ་ཕ་གི་ནང་འཁོད་ཡོད་རེད། ཨ་ནི་ད་དེ་གཞུང་གིས་ཐག་གཅོད་བྱས་བཞག་པ་འདྲ་གི་མ་རེད། ད་ལྟ་གྲོས་ཚོགས་ནང་སླེབས་ཡོད་མ་རེད། བྱས་ན་གྲོས་ཚོགས་འཐུས་མི་སོ་སོ་བོད་པ་ལ་རྒྱབ་སྐྱོར་ཡོང་མཁན་དེ་ཚོས་ཀྱིས་ད་གང་ཅི་ཐག་ཆོད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད། ལགས་འོང་། ཨ་ནི་ད་ལྟ་འགྲོ་ལུགས་ལྟ་བ་ཡིན་ན་ཨ་ནི་ཅིག་ཡིག་ཆ་འདི་མར་ག་དུས་ཅིག་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་ག་དུས་ཅིག་ལ་སྙན་སེང་ཞུ་གི་ཡོད་མེད་དང་ཨ་ནི་ཁོང་རང་རྣམ་པའི་གི་ས་ཡིག་བཀོད་ཡ་དང་འདི་ཚོ་ག་དུས་ཆགས་ཀྱི་ཡོད་ན། ལགས་སོ། ད་ས་ཡིག་འཁོད་ཡ་དེ་ད་ད་རིང་ནས་འགོ་ཚུགས་ནས་ད་མི་མང་པོ་ཅིག་ས་ཡིག་རྒྱག་འགོ་ཚུགས་རེད། ད་གལ་ཆེ་ཤོས་དེ་ས་ཡིག་ང་ཚོ་གང་མང་མང་ཅིག་རུག་རུག་བཟོ་གི་ཡོད། བྱུང་ན་ཕྱི་ཟླ་7་པའི་ཚེས་1་བར་དུ་ང་ཚོ་དེ་ས་ཡིག་དེ་རུག་རུག་ཆགས་འགྲོ་རེད་ཅེས་ཞུ་ཡ་ཡིན། འདི་ནས་བཞིན་ད་ཕྱི་ཟླ་7་པའི་ཚེས་1་བར་དུ་ད་གྲོས་ཚོགས་སོ་སོའི་ནང་ལོགས་ཡིན་པ་ཡིན་ནའི་ད་གྲོས་ཆོད་བཞག་དགོས་ན་གྲོས་ཆོད་བཏང་བཞག་ཡ། ཡང་ན་གཞུང་ལ་ཕར་དྲི་བ་བཏང་དགོས་ན་དྲི་བ་བཏང་ཡ། དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་བྱེད་ཡ་གི་སྐད་ཆ་བྱུང་སོང་ལགས། ལགས་སོ། ཨ་ནི་དབང་པོ་བཀྲས་མཐོང་ལགས་ཀྱིས་སྐབས་དེ་དུས་སྐབས་ལ་ཡ་ཅིག་གྲོས་ཚོགས་འཐུས་མི་རྣམ་པ་ལ་ཡ་ད་གཙོ་བོ་བོད་དོན་གྱི་ད་ཛ་དྲག་གནས་སྟངས་ག་རེ་འདྲ་བོ་ཅིག་སྙན་སེང་ཞུས་ཡོད་མེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་འདིའི་སྒང་ལ་ཡ་ཡ་ལན་གནང་ཕྱོགས་འདི་ག་འདྲས་འདུག་འདིའི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ལགས་ལགས། དེ་རིང་དེ་སུ་ཕེབས་ཡོད་ཟེར་ན་གཙོ་བོ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་སྤྱི་ཁྱབ་འགན་འཛིན་ད་ལྟ་བསྟན་ཆོས་ལགས་ཕེབས་ཡོད་རེད། ཨ་ནི་དེ་ནས་བཞིན་ང་ཚོ་གཙོ་འཛིན་ད་ལྟ་རི་ཆར་གྷེ་ཁོ་རང་ཕེབས་ཡོད་རེད། བདུན་དང་ཕ་གིར་དེ་དུས་ད་རང་ང་ཚོ་གྲོས་ཚོགས་ནང་བཀའ་མོལ་གནང་དུས་ཁོ་གཉིས་གཙོ་བོ་བཀའ་མོལ་གནང་མ་གཏོགས་ངས་བཤད་མེད། ཨ་ནི་རི་ཅར་ཁོ་རང་གིས་དང་པོ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བོད་པ་དང་འབྲེལ་བ་ག་འདྲ་ཆགས་མིན། བོད་པའི་གནས་སྟངས་དེ་ག་ཚད་གལ་ཆེན་པོ་ཡིན་མིན། ད་ལྟ་བོད་པའི་རིག་གཞུང་འདི་འཛམ་བུ་གླིང་ལ་ཕན་པའི་ཨ་ནི་རིག་གཞུང་ཅིག་ཡིན་གསུང་ཡག་གི་འགྲེལ་བཤད་དེ་ཡག་པོ་ཞེ་པོ་ཅིག་བསྐྱོན་སོང་། དེ་ནས་བསྟན་ཆོས་ལགས་ཀྱིས་ཨ་ནི་གཞུག་གུ་དེ་ཨ་ནི་ཁོ་རང་སོ་སོའི་གི་ལོ་རྒྱུས་ཅིག་མར་གསུངས་པའི་ཐོག་ནས། རྡ་རམ་ས་ལ་གནས་སྟངས་དེ་ཚོ་འགྲེལ་བཤད་བསྐྱོན་པའི་ཐོག་ནས། ཨ་ནི་ད་བྱས་ཙང་ང་ཚོའི་བོད་པའི་གི་ད་ལྟ་བར་དུ་རིག་གཞུང་སྲུང་སྐྱོབ་བྱེད་ཡ། དམངས་གཙོའི་གི་སྒྲིག་ལམ་ཅིག་ཡ་སྲ་བརྟན་ཡོང་ཡ་དེ་འདྲ་འདྲ་དཀའ་ལས་བརྒྱབ་ཡོད་རེད། ད་དེ་རིང་ཁ་སང་ད་གང་ཅི་ཁྲིམས་འདི་འདྲ་ཅིག་ད་གཏན་འབེབས་ཆགས་ནས་ཨ་ནི་ཉེན་ཁ་ཆེན་པོ་ཞིག་ནང་སླེབས་ཡོད་རེད། དེ་འདྲ་ཁྱེད་རང་ཚོས་ད་རེས་དེ་ཅིག་གནང་ཐུབ་ཡིན་ན། ང་ཚོས་ད་ལྟ་ལས་ཀ་བྱེད་བཞིན་པ་འདི་སྒང་ལ་རྒྱབ་སྐྱོར་འགྲོ་གི་ཡོད་རེད། དེ་ནང་བཞིན་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཅིག་ད་གང་ཅི་ཅིག་འབྲེལ་མཐུད་བྱུང་པའི་ཐོག་ནས་ཨ་ནི་ནུས་པ་ཡོད་པའི་ལས་འགུལ་སྤེལ་ཡ་སྟོན་ཡག་གི་གོ་སྐབས་ཤར་གྱི་འདུག་ཅེས་གསུངས། ཨ་ནི་དེ་ནང་བཞིན་ག་རེ་གསུངས་ཡོད་ཟེར་ན། ཨ་ནི་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་དེ་ཨ་ནི་ཁྱེད་རང་ཚོས་འདི་ག་ཁྱེད་རང་ཚོས་ཤུགས་རྒྱབ་ཐུབ་ན་ཨ་ནི་གལ་ཆེན་པོ་ཞེ་པོ་འདུག་གསུངས། ཨ་ནི་འདི་གསུངས་པའི་རྗེས་ལ་དོན་གཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་ལྟ་ནེ་དར་ལན་སི་ནས་ད་ལྟ་ཡན་པ་ཏི་ནོ་དེ་གས་ཨ་ནི་དེ་གའི་གནས་ཚུལ་འདི་སྒང་ལ་ཡང་བསྐྱར་ཤུགས་སྣོན་ཞིག་བསྐྱོན་ནས་འདི་གལ་ཆེན་པོ་འདུག་བསྐྱར་སྣོན་ཞིག་བསྐྱོན་འདི་གལ་ཆེན་པོ་ཞེ་པོ་འདུག་ཅེས་གསུངས་སོང་། དེ་ནང་བཞིན་ད་ལྟ་སཱ་ལི་མཱས་ཞུ་མཁན་ད་ལྟ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ད་ལྟ་ང་ཚོ་ཕ་གིའི་ང་ཚོའི་བོད་པའི་གི་ད་ལྟ་རུ་ཁག་སོགས་ཤིག་ཡོད་རེད། ད་རྒྱབ་སྐྱོར་གྱི་ཨ་ནི་མི་ཁ་ཤས་ཤིག་ཡོད་རེད། དེའི་སྣེ་ཁྲིད་མཁན་རེད་འདུག་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་དེའི་དགེ་བསྐོས་ད་ལྟ་ང་བལ་ཊིག་སི་ནང་ཡོད་རེད་བ། དེའི་དགེ་བསྐོས་ཞེ་དྲག་ཁོ་རང་ལ་མཐོང་ཆེན་པོ་བརྩི་གི་པའི་མི་ཞིག་རེད། གང་ཡིན་ཟེར་ན་ད་ཁྲིམས་དང་གང་ཅིའི་ཐོག་ནས་ཞེ་དྲག་དེ་ཉམས་མྱོང་དང་མཁས་པ་ཅིག་ཡིན་པ་འདྲ། དེ་འདྲ་དང་ཁོ་རང་གིས་བཀའ་སློབ་ད་ག་རང་གསུངས་ནས་ཨ་ནི་སྐད་ཆ་བབས་ས་རེད་དེ་ད་ག་བབས་སོང་། ཨ་ནི་ད་རེས་དེ་དེ་ཞུ་ཡ་གལ་ཆེ་གཅིག་ལ་ད་ལྟ་ང་ཚོ་ད་ཡུ་རོབ་ནང་ལས་འགུལ་འདི་བྱས་དང་བྱེད་བཞིན་པ་རེད། ཨ་ནི་འདི་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་པོ་གིས་བྱས་བཞག་པ་དང་ང་ཚོ་དེ་གང་མིན་ཚད་ཞུ་བྱས་པ་དེ་འདྲ་མ་རེད་ཅེས་ངས་གསལ་པོ་ཞུ་ཡ་ཡིན། འདི་ང་ཚོ་དེ་དོན་གཅོད་ཁག་གསུམ་ཡོད་རེད། ལོན་ཌོན་དོན་གཅོད་ཡིན་པ་ན་ད་ལྟ་དེ་ལེ་ཊི་ཝི་ཡ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ཁོངས་ལ་ད་གང་ཅི་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁོང་ཚོ་མཉམ་དུ་བཀའ་བསྡུར་ཞུ། དེ་ནང་བཞིན་ང་ཚོ་སྦྲ་སེལ་ཡོད། དེ་ནང་བཞིན་ཇི་ནི་ཝ་ལ་དོན་གཅོད་སོགས་ང་ཚོ་ཡོ་རོབ་ད་གང་ཐུབ་ཐུབ་ཅིག་ཡོ་རོབ་ནང་ལ་ད་རེས་ཀྱི་གནད་དོན་འདི་སྒང་ལ་ཁ་སང་ནས་དཀའ་ལས་རྒྱག་གི་ཡོད་རེད། མུ་མཐུད་ནས་དཀའ་ལས་རྒྱག་ཡ་ཡིན་ཞེས་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་རྩ་བའི་ཆ་ནས་ཚོགས་འདུ་འདིའི་ཐོག་ལ་ཅིག་ད་ད་ལྟ་སྤྱི་ཟླ་7པའི་གི་ཚེས་1ནས་རྒྱ་ནག་གིས་ད་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་འདི་ད་དངོས་སུ་ལག་བསྟར་གནང་ཡ་དང་བསྟུན་ནས་ཚོགས་འདུ་འདི་ཚོགས་ཡོད་རེད། ད་དེ་མིན་པ་ད་ལྟ་ཚོགས་འདུ་ནང་ལོགས་ལ་ཡ་དེ་མིན་གྱི་གནད་དོན་རེད་བ་ལ། ད་ལྟ་ཡང་སྲིད་ཀྱི་གནད་དོན་རེད། ཅིག་བོད་ནང་གི་ཁོར་ཡུག་གི་གནས་སྟངས་རེད། དེ་འདྲའི་སྒང་ལ་ཡང་བཀའ་མོལ་གནང་ཡ་གི་ཅིག་བྱུང་ཡོད་ན། བྱུང་སོང་། བྱུང་སོང་། ཨ་ནི་ད་ལྟ་ཡང་སྲིད་ཕེབས་ཕྱོགས་དང་བོད་པ་ཚོས་ཀྱི་དེའི་ཐོག་ལ་རེ་བ་ག་རེ་རྒྱག་གི་ཡོད་པ་དེ་ཏན་ཏན་རི་ཅར་གྱིས་ཁོ་རང་ཞེ་དྲག་ཡག་པོ་འགྲེལ་བཤད་བསྐྱོན་སོང་། ཁོ་རང་ཚོའི་ཐོག་ནས་ཡིན་ན་དེ་གནད་འགག་ཅིག་མཐོང་གི་འདུག་ད་དེ་འགྲེལ་བཤད་རྒྱབ་མི་དགོས་པའི་ཐོག་ནས་ད་གང་ཅི་དེ་གནད་འགག་ཆེན་པོ་ཡིན་པ་དེ་ཚང་མས་ཧ་གོ་འགྲོ་གི་འདུག་དེ་ནས་ཨ་ནི་གཉིས་པ་དེ་ད་ལྟ་བོད་པའི་སྤུ་གུའི་གནས་སྟངས་དེ་ལ་ང་ཚོ་བློ་འཚབ་ཡོད། བོད་ནང་ལོགས་ལ་ད་བོད་སྤུ་གུ་མང་པོ་ཅིག་ད་བོད་ཀྱི་གཏན་འཇགས་སློབ་གྲྭ་དེ་ཚོ་ནང་བཅུག་བོད་པ་ཚོ་ལ་ཅིག་སོ་སོའི་སྐད་དང་དེ་ཚོ་ཨ་ནི་བཤད་ས་མེད་པ་སོགས་ཤིག་ཆགས་བསྡད་ཡོད་དུས། ཨ་ནི་དེ་ཕུགས་ལ་ཉེན་ཁ་ཆེན་པོ་ཅིག་འདུག་ཅེས་སྐད་ཆ་བྱུང་ཡོད་རེད། དེ་ཚོའི་སྐོར་ལ་ཡིན་པ་ཡིན་ན་བསྟན་ཆོས་ལགས་ཀྱིས་ཞེ་དྲག་གསལ་པོ་གསུངས་སོང་། དེ་འདྲའི་འདུག་ག་དེ་ཚོ་གསལ་པོ་ཞེ་དྲག་ཆགས་སོང་ཞུ་ཡ་ཡིན། ཨ་ནི་དེ་འདྲའི་གོང་དུ་ཞུས་པ་ནང་བཞིན་རེད། ད་རེས་ཀྱི་ཚོགས་འདུ་དེ་ཨ་ནི་རྩ་བའི་ང་ཚོ་དེ་སླེབས་བསྡད་ཡོད་རེད། བྱས་ན་ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་མཉམ་དུ་ཅིག་ང་ཚོ་དཀའ་ལས་བརྒྱབ་པ་དང་དེ་ས་གནས་ཡོད་པའི་ཨ་ནི་རྒྱབ་སྐྱོར་ཚོགས་པ་ཚང་མ་མཉམ་དུ་བྱས་བཞག་པ་ཅིག་རེད་ཅེས་དེ་ཞུ་ཡ་འདོད་པ་ཡོད། དེ་འདྲའི་འདུག་ག་ལ་ད་རེས་དོན་གཅོད་ད་ལྟ་ཇུས་གནང་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཕ་གི་ཨིང་ལན་ལ་མཛད་རིམ་མང་པོ་ཅིག་ཆགས་བསྡད་ཤག་དེ་འདྲའི་འདུག་ད་རེས་དེ་ཕེབས་ཐུབ་ཡོད་མ་རེད། བྱས་ནས་ང་ཚོ་ཡིན་པ་ཡིན་ནའི་ད་ལྟ་དོན་གཅོད་ཐོག་ནས་དེ་ཚོགས་འདུ་དེ་ཡག་པོ་ཡོང་ཐུབ་པ་དང་དེ་གི་ཨ་ནི་ཕྱག་བྲིས་ཅིག་ཕེབས་ཤག་དེ་ཡིན་པ་ཡིན་ན་དེ་ནས་ཞེ་དྲག་དོ་སྣང་བྱས་སོང་ཞེས་ཞུ་ཡ་ཡིན། ལགས་འོང་། ཨ་ནི་མཐའ་མ་དེ་ལ་ཡ་ད་ད་རིང་གི་ད་ལྟ་བལ་ཊིག་རྒྱལ་ཁབ་གསུམ་གྱི་བལ་ཊིག་སི་ཊེ་ཊི་སི་ལབ་ཀྱི་རེད་བ་ལ། རྒྱལ་ཁབ་གསུམ་གྱི་ད་སྤྱི་མོས་ཀྱི་ཐོག་མཉམ་འབྲེལ་གྱི་ཐོག་ནས་དེ་འདྲའི་གི་ད་སྤྱི་བསྒྲགས་ཅིག་སྤེལ་བ་ཡིན་ན། འདིའི་གི་བོད་ལ་ཡ་ཁེ་བཟང་འདྲ་བོ་ཅིག་ག་རེ་ཡོང་གི་རེད། འདི་གི་དགེ་མཚན་འདི་ད་ཅིག་ཐུང་ཐུང་ཅིག་གསུངས་བཞག་ན་ལགས། ད་ཕལ་ཆེར་འདི་མེད་འགྲོ། ད་ལྟ་རྒྱལ་ཁབ་དེ་ཚོ་གསུམ་སྤྱིར་བཏང་གུང་ཁྲན་གྱི་ཉམས་མྱོང་དེ་ཞེ་པོ་བྱུང་བ་རེད་བ། དེ་ནང་བཞིན་ཨ་ནི་ མིའི་གི་ཅིག་དབང་སྒྱུར་དང་རྒྱལ་ཁབ་གཞན་པ་ཅིག་དབང་སྒྱུར་འོག་ལ་ད་གནས་པ་མ་ཚད་དཀའ་ངལ་མང་པོ་འཕྲད། ཕལ་ཆེར་ང་ཚོ་བོད་པ་དང་ཕལ་ཆེར་དེ་ཆགས་ཡོད་བསམ་འདུག་འདྲ་པོ་ཞེ་དྲག་ཆགས་ཡོད་བསམ་འདུག་གནས་སྟངས་དེ་འདྲ་ཡིན་འདུག་ག་ད་ཨེ་སི་ཊོ་ནི་ཡ་ཡིན་པ་ཡིན་ནའི། ལི་ཐུ་ཨེ་ནི་ཡ་ཡིན་པ་ཡིན་ནའི། འདི་ལུང་པ་འདི་ལེ་ཊ་ཝི་ཡ་ཡིན་པ་ཡིན་ནའི། ང་ཚོའི་བོད་པའི་གནས་ཚུལ་འདི་འགྲེལ་བཤད་རྒྱག་གར་འགྲོ་དུས་ལས་སླ་པོ་ཞེ་པོ་ཅིག་འདུག་ག་ཚོད་ཕ་གི་ཆ་ཚང་ཅིག་སོ་སོ་ཉམས་མྱོང་བྱུང་ཡོད་དུས་ཨ་ནི་ལམ་སང་འདི་མགོ་ཚོས་འདུག་ཨ། དེ་འདྲའི་ཐོག་འདི་གལ་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ཨ་ནི་འདི་ནས་ཁོང་ཚོས་ཀྱི་ད་གང་བྱས་འདི་རེད་འདུག་ཕ་ནས་ཚུར་ད་ག་གསུང་གི་འདུག་ཁྱེད་རང་ཚོའི་གི་བོད་པའི་གནས་སྟངས་འདི་ད་ལྟ་འདི་ང་ཚོ་འདི་འདྲ་པོ་ཡིན་ད། ཨ་ནི་ད་ལྟ་སྐྱབས་བཅོལ་ལ་ཡོད་པའི་ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་ཚོ་ཡིན་པས་ནས་འདིའི་སྐབས་དེ་འདི་འདྲའི་ཉམས་མྱོང་བྱུང་སོང་། ང་ཚོ་སྐྱབས་བཅོལ་ནས་ད་གང་བྱས་ཚུར་ལུང་པ་འདི་ཡོང་ནས་ང་ཚོ་ད་གང་བྱས་བསྐྱར་གསོ་བྱས་ཐུབ་ཡོད་རེད། བསྐྱར་གསོ་མ་བྱས་གོང་ནས་འདིའི་སྒང་ལ་ང་ཚོ་འཐབ་རྩོད་བྱས་ཡོད་རེད། དེ་འདྲ་ཡིན་འདུག་ག་འདིའི་གི་ལས་ཀ་དེ་ཁྱེད་རང་ཚོ་བྱས་དང་བྱེད་བཞིན་པ་དེ་ང་ཚོ་རྒྱབ་སྐྱོར་ཡོད། བསྔགས་བརྗོད་ཡོད། ཁྱེད་རང་ཚོ་ཡིན་པས་ནས་དེ་མུ་མཐུད་གནང་རོགས་གནང་ཟེར་དེ་ཤུགས་ཆེན་པོ་གསུང་གི་འདུག་ལགས་འོང་། ཨ་ནི་ངའི་ངོས་ནས་བཅར་འདྲི་ཞུ་ཡ་ད་ག་རང་ཡིན། དབང་པོ་བཀྲས་མཐོང་ལགས་ངོས་ནས་ཡང་ཅིག་ཁ་སྣོན་སྐྱོན་དགོས་ཡ་ཡོད་ན། ད་ད་ལྟ་ངས་ད་ལྟ་འབོད་སྐུལ་ཞུ་ཡ་དེ་འདི་རེད། ད་ལྟ་ཕྱི་ཟླ་7པའི་ཚེས་1བར་དུ་ང་ཚོ་ཚང་མ་ལ་གོ་སྐབས་ཆགས་བཞག་ཞུ་ཡ་ཡིན། གནད་དོན་འདི་སྒང་ལ་དཀའ་ལས་རྒྱག་ཡ་དང་ཅིག་ཁྱབ་བསྒྲགས་བྱས། དེ་ན་ཚོགས་པ་སོ་སོ་ཡིན་པ་ཡིན་ནའི་ཨ་ནི་དུ་བ་ཅིག་རྒྱབ་སྐྱོར་ཚོགས་པའི་ནང་ལ་བོད་པ་ཁག་ཅིག་ད་ལྟ་ཞེ་དྲག་ཕྱག་ལས་ཡག་པོ་གནང་གོ་ཨ་ནི་དེ་དུ་བ་གཞོན་ནུའི་སྒྲིག་འཛུགས་ཡོད་རེད། བུད་མེད་སྒྲིག་འཛུགས་ཡོད་རེད། བོད་རིགས་ཚོགས་པ་ཡོད། ཚང་མས་ཧུར་ཐག་པ་ཐག་གནང་འདི་སྒང་ལ་ད་ལྟ་ཕར་ཚུར་ང་ཚོ་ཚང་མས་ཅིག་ནུས་པ་གཅིག་ལ་སྤུངས་ཡག་གི་འབད་བརྩོན་ཞིག་གནང་དགོས་འདུག་ཞུ་ཡ་ཡིན། ཨ་ནི་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། བྱས་ནས་མུ་མཐུད་དུ་ཤུགས་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་དགོངས་ལ།